ལགས་སོ། ད། འཛམ་གླིང་ས་གཞི་གང་ས་ནས་བཞུགས་ཡོད་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་བོད་པ་གི་ཡང་སྐད་ཆ་འདི་མ་བཤད་འདི་མང་པོ་ཞིག་བཤད་དགོས་རེད་ད། ཨ་ནི་ཅི། ཆོས་བརྒྱུད་དང་རྩོམ་པ་དམ་བཅའ་མང་པོ་ཞིག་བྱེད་དགོས་རེད་ད། ང་ཚོ་བོད་པ་གི་འགྲོ་སྟངས་རེད་ད། མི་གཅིག་གང་ཟག་གཅིག་ལ་ཡ་དེ་ཅི་ད། མིང་གཅིག་བཏགས་དགོས་ས་འདྲ་ཟེར་ན་འདི་ལས་མ་དེ་ཅི་མང་པོ་ཞིག་ཅི། ཨ་ནི་ཅི། མིང་འདི་ལས་མ་འདས་པ་ཕྱིན་ནས་ཚིག་ཤོ་ལོ་ཀ་ལྔ་དྲུག་བདུན་གྱི་མ་བཅོས་ག་བཅོས་ར། ད་འདི་ང་ཚོ་བོད་པ་མ་གཏོགས་སུ་ཅིག་ཡོད་མ་ད། ཡིན་ན་ད་ངེད་ལ་ཅིག་མ་ཤོད་ཟེར་བ་ཅིག་ད་འདི་ང་ཚོ་བོད་པ་ཡི་འགྲོ་སྟངས་རོ། ད་ངས་ད་རིང་རྣམ་པ་ལྷན་རྒྱས་ཚང་མ་ག་ལ་བཀའ་མོལ་འདི་ག་རེ་ཞུ་དགོས་ཟེར་ཏེ་ཞུས་པ་ཡིན་ན། ད་ང་ཚོ་བོད་པ་གི་ཅིག་ག་རེ་ཆབ་སྲིད་ཀྱི་ངོ་བོ་གི་ཐོག་ལ་ཆོས་སྲིད་ཟུང་འབྲེལ་ཟེར་ཞིག་འདུག་ཆོས་སྲིད་ཟུང་འབྲེལ་དེ་རྦད་དེ་ཅིག་ད་ཅིག་ལྷན་པ་འདྲ་པོ་སོང་མ་སོང་ན་གང་རྒྱག་རྒྱག་འདྲ་པོ་ཞིག་བྱེད་ཀྱི་འདུག་ད་དེའི་ཐོག་ལ་ངས་མ་ཅིག་ཞུ་དགོས་བསམ་དྲན་འདུག་ད་ང་ཚོ་བོད་པའི་གི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཅིག་གཟུགས་ཅན་དང་གཟུགས་མེད་གང་ཟག་ཅིག་ལས་དེ་བོད་པའི་གི་དངོས་གནས་ལྷ་འདྲེ་མི་འདྲེ་དེ་འདྲ་འདི་ཚོ་གི་ཐོག་ནས་ཅིག་ག་རེ་ཟེར་བ་ད་ཅིག་མངོན་ཤེས་དང་ཅིག་རྟོགས་པ་དང་དེ་འདྲ་ཅིག་ལ་བརྟེན་ནས་དངོས་གནས་དྲང་གནས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་དེ་འདྲ་ལ་བརྒྱབ་པ་ཡིན་ན། ཨ་ནི་ཅི་ནས་ཅིག་ད་ང་ཚོ་བོད་པ་ནང་ལོགས་ལ་འདྲ་མ་འདྲ་ཡོད་རེད་ད། ཨ་ནི་ཅི། ལྷ་དང་བླ་མ་དེ་ཚོ་ཚང་མ་ལས་ཀ་བྱེད་པའི་བརྒྱུད་རིམ་འདི་གི་ཐོག་ལ་ནས་ཅི་ལ་ཡ་དེ་རྩ་བ་ཞིག་དང་འགལ་ཡ་ཡོད་མ་རེད་ཅི། དངོས་གནས་དྲང་གནས་ཅི་ཞེ་པོ་ང་བྱེད་ཡ་ཡོད་མ་རེད་ལབ་དགོས་རེད་དེ། ཡིན་ན་ཡང་ལས་ཀ་པུ་ར་འགན་ནི་ཉེ། ད་ཅི་དངོས་གནས་དྲང་ཆོས་ཁ་ལ་ཁྱེར་ནས་ཡང་ཅི་ཡ་དེ། ད་ང་ཚོ་གི་ཆོས་ལུགས་མང་པོ་ཅིག་ཡོད་རེད་ད། ས་སྐྱ་རྙིང་མ་དགེ་ལུགས་ཚང་མ་གི་ཆོས་ལུགས་ལ་བརྒྱབ་སྟེ་དངོས་གནས་དྲང་གནས་ཅི། ད་ཐ་ན་དངོས་གནས་དྲང་གནས་ང་ཚོ་ཅི་ཡོད་ཡ། རྗེ་བཙུན་མི་ལ་རས་པ་དང་མི་ལ་རས་པའི་གི་ནི་ཅི་ག་རེ་ཟེར་རེད། ཁོ་རང་གི་ད་ཡུམ་བདག་མེད་མ་དང་དེ་ཚོ་ཚང་མ་གི་བྱེད་སྟངས་དེ་ལ་ལྟ་ནས་ང་ཚོ་བྱེད་ཡིན་ཟེར། དེ་འདྲ་འདྲ་པོ་ཡིན་ཡ། དེ་ཅིག་ཚུལ་ཁྲིམས་ཞེ་པོ་སྲུང་གི་ཟེར་གོ་རེད། ད་དེ་ནི་མ་ཅི་རེད། ད་དེ་ནི་མ་འདི་ས་སྐྱ་པཎ་གྲུབ་དེ་ཚོ་རིགས་ཀྱི་ཐོག་ལ་ཡང་མང་པོ་བརྗོད་རོགས། ད་ཆོས་པ་དཀར་པོ་གང་ཉན་དང་དམར་པོ་གང་ཉན་སེར་པོ་གང་ཉན། ཨ་ནི་ཅིག་དཔེ་རི་བོ་དགེ་ལུགས་པ་ནང་ལ་ད་དེ་ཚོ་ཚང་མ་ཅི། ད་ཅིག་བླ་མ་གི་མཚན་ཉིད་ཁྱེར་ནས་དངོས་གནས་དྲང་གནས་ཅིག་མི་བྱེད་དགུ་བྱེད་བཅུ་བྱེད་དེ་ངོ་ཆ་ཚང་བྱེད་བྱས་ནས་ལྷ་འདྲེ་མི་འདྲེ་གི་ཐོག་ལ་ད་ཅིག་ང་ཚོ་ཆོས་བརྒྱུད་ཀྱི་བྱ་བ་གི་ཐོག་ལ་ནས་སེམས་ཉིད་དང་གྲོས་བསྡུར་བྱས་བྱས་མི་སེར་ལ་ད་ཅིག་བྱེད་སྟངས་ཀྱི་ཐོག་ལ་ཆ་བཞག་པ་ན་འདི་ཚོ་ཚང་མ་དངོས་གནས་དྲང་གནས་བྱས་པ་ན་ནང་པ་སངས་རྒྱས་པའི་ཆོས་རྩ་བ་ནས་མ་རེད། ད་དེ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ས་སྔོན་མ་ནས་གསུངས་ཡོད་རེད། འཇིག་རྟེན་ལ་འཇིག་རྟེན་ལས་འདས་པའི་ལྷ་གང་འདྲ་ཅིག་ཀྱང་སྲུང་མ་ཟེར་མཁན་དེ་ལ་ཡིད་ཆེས་བྱེད་པའི་གི་དེ་འདྲའི་གང་ཟག་དེ་ཚོ་ཚང་མ་ག་ཅིག་དེ་འདྲའི་གི་བྱེད་མཁན་དང་ཅིག་ང་ཚོ་མོ་རྒྱག་དང་ཅིག་ང་ནི་མངོན་ཤེས་དང་རྟོགས་པ་ཞེ་པོ་ཅིག་སོང་འགྲོ་དང་དེ་འདྲའི་བྱེད་མཁན་ཚང་མ་ག་དངོས་གནས་རེད། ཆོས་ངོ་མ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་ཀྱི་ཡོད་མ་རེད་ལབ་དགོས། ད་ལྟ་ང་ཚོ་གི་ཆོས་སྲིད་ཟུང་འབྲེལ་ཟེར་དེ་སྟོན་པ་ཤཱཀྱ་ཐུབ་པ་གིས་ད་མ་གསུངས་བཞག་རྒྱུ་གི་ད། ཐེག་ཆེན་གྱི་བཀའ་ཡིན་ན་འདྲ། ཐེག་དམན་གྱི་བཀའ་ཡིན་ན། འདི་བཀའ་འདི་དང་། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆབ་སྲིད་ཀྱི་ད་བོད་བཙན་པོ་རྒྱལ་རབས་ཀྱི་ཐོག་ལ་ཟེར་ན་འདྲ། ད་གངས་ཅན་མི་རྗེ་གི་ཐོག་ལ་ང་ཚོ་ད་ཅི་ཡོད་རེད། དེ་གཉིས་གཉིས་ཀྱི་སྲིད་ཇུས་གཉིས་ཀྱི་ཐོག་ནས་མ་ད་ང་ཚོ་ཟུང་འབྲེལ་རེད་ཟེར་དགོས་རེད་མ་གཏོགས། ད་ད་ལྟ་དུས་ཚོད་ཚང་མ་ག་ག་ཚོང་། སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་ཅིག་ཆོས་སྲིད་ཟུང་འབྲེལ་གྱི་ཐོག་ལ་ཡ་ད་ཅིག་ཨ་ནི་གཟུགས་ཅན་དང་གཟུགས་མེད་གང་ཟག་ལ་ཡ་རྒྱག་ཅིག་ངས་བཤད་སོང་། ད་དེ་ཨ་ནི་འདི་ག་འདྲ་སེ་བྱེད་ཀྱི་ཡ་ཟེར་ད། ཨ་ནི་ཅིག་སྲུང་མ་མ་ན་དེ་ཚོ་མ་བསྟེན་པ་ན་ཅིག་བོད་ནང་པ་བོད་པ་དེ་ཚོ་གི་ནང་པ་སངས་རྒྱས་པའི་གི་ནང་ཆོས་སྲིད་ཟུང་འབྲེལ་མི་ཆགས་པའི་བཟོ་ཞིག་གི་འདུག་དེ་ཚོ་ཚང་མ་དངོས་གནས་ཕྱོགས་གཅིག་ལ་བྱས་ན་དངོས་གནས་དེ་ཞེ་པོ་ཅིག་དཔེ་དེ་ཆོས་ཀྱི་གོ་རྟོགས་ལ་ག་ས་ག་ས་ཤེས་འདུག་འདུག་ཅེས་དཔེ་དེ་ཅིག་དགེ་འདུན་པ་གཅིག་ནང་ལོགས་མ་དེ་ཅིག་ག་རེ་ཟེར། ཆོས་འདྲ་པོ་ཅིག་དངོས་གནས་རང་ལམ་ཆ་རང་ཤེས་དགོས་དོ། ཡང་མི་ཤེས་རེད་ཟེར་བཅུག་ན་ནི་ཡང་ཅིག་ཤེས་པས་སོ། ཤེས་སུ་བཅུག་ན་ཡང་དངོས་གནས་དྲང་གནས་པའི་སྐད་ཆ་དེ་ཚོ་ཚང་མ་ཁྱད་མཚར་ཞེ་པོ་ནས་བཤད་ར་ད། ཁ་བཤད་ནས་སྐུ་གི་མི་ངོ་མི་ཚ་དངོས་གནས་རེད། མི་ཁ་ཤས་ནི་ཁ་ནས་བཤད་དུས་སྣ་ངོ་ཚ་གི་ར་ད། ངོ་ཚ་ཡ་མི་འདུག་ད། དེ་འདྲ་རྩ་བ་ནས་ནི་མ་རེད་ཟེར་བཤད་ད། ཆོས་སྲིད་ཟུང་འབྲེལ་ཟེར་ཏེ། ད་ལྟ་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་དང་ཨ་ནི་ཅིག་ད་བོད་གངས་ཅན་གྱི་ལྗོངས་ཀྱི་སྲིད་ཇུས་གཉིས་དེ་ཆོས་སྲིད་ཟུང་འབྲེལ་ལབ་དགོས་རེད་མ་གཏོགས། མ་བྱས་པ་བྱས་ཏེ་གཟུགས་ཅན་དང་གཟུགས་མེད་གང་ཟག་ཅིག་འདི་ཚོ་ལ་ཡིད་ཆེས་དང་དད་པའི་ངོ་བོ་དེ་བྱས་པ་ཡིན་ན་ང་ཚོ་བོད་པ་ལ་ཕོངས་ཡ་མ་གཏོགས་ཅིག་ཁེ་བཟང་རག་ཡ་ཅིག་ཡོད་མ་རེད། ལྷག་པར་དུ་རི་བོ་ཧི་མ་ལ་གི་ད་བླ་ཆེན་མི་ཆེན་འདི་ཚོ་ཚང་མ་ག་བེད་སྤྱོད་གཏོང་ས་བྱས། ད་ད་ལྟ་བེད་སྤྱོད་གཏོང་ནས་འདི་ཚོ་ལ་དེ་ཡིད་ཆེས་དང་དད་པ་དང་ཨ་ནི་འདི་ཚོ་ལ་ལྷ་དང་བླ་མ་ལ་ཡིད་ཆེས་ཡོད་དོ་དོ་འདི་ཚོ་གི་མཚན་ཉིད་དེ་མར་ཁྱེར་བྱས་ཨ་ནི་ཅིག་འདི་ཚོ་ཚང་མ་ག་ལ་བསྟོད་ར་ཕུལ་ནས། ང་ཚོ་བོད་པ་གི་ནང་ལོགས་ལ་ད་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་དེ་འདྲའི་གི་ཐོག་ལ་དེ་ལས་ཀ་བྱེད་མཁན། བྱ་གཞག་སྒྲུབ་མཁན། ཨ་ནི་ཆབ་སྲིད་ཀྱི་ཐོག་ལ་སྔོན་བོད་མི་རིགས་ཀྱི་ཆབ་སྲིད་ཀྱི་ཐོག་ལ་དེ་འདྲ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལ་འགོག་རྐྱེན་བཟོ་ཡ་གི་ཐོག་ལ་དེ་ཚོ་ལ་ཞྭ་མོ་ཡོད་ས་རེད་ལྟ་གི་འདུག་ད། ད་རང་བཙན་ལྟ་གྲུབ་པ་ཟེར་ན་འདྲ། ད་དངོས་གནས་སོ་སོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་བྱེད་དགོས་རེད་ལྟ་གི་རེད། ཞོགས་ཀས་ནམ་ཟེར་ནས་དགོང་དག་ས་མ་རུབ་ཀྱི་ཉིན་མཚན་དོན་དྲུག་གི་ཐོག་ལ་ཡ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་སྡུག་དཀའ་ལས་བརྒྱབ་སྟེ་སྐད་བཤད་ནས་ཡོད་རེད། ད་དེ་ཚོ་ལ་མནར་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་ཞེ་སྡང་གཏི་མུག་གི་ཐོག་ལ་འགྲོ་བ་ལྟ་གི་འདུག་ ད་ངས་འོང་། རི་བོ་ཧི་མ་ལ་དེ་ཚོ་གི་གདུལ་བྱ་ཚང་མ་ལ་མེད་ད། ད་ད་ལྟ་རེ་ཟུང་ཁ་ཤས་ཅིག་གིས་ད་ཅིག་དགོན་པ་ཁག་གི་མཁན་པོ་ཡིན་ན་འདྲ། སྡེ་པ་ཡིན་ཡོད་ད་ས་གནས་ཁག་གི་སྐུ་ངོ་ཡིན་ན་དེ་ཚོ་གིས་ད་དེ་ཚོ་ཚང་མ་ཅིག་ག་རེ་ཟེར་ཁྱི་སྤྱང་སོ་དུ་སྒོ་ཁྱི་ཉག་ཉག་བྱོས་ར། ད་སྒོ་ཁྱི་དེ་ཚོ་གིས་ད་ཁྱི་སྤྱང་ད་ཁྱི་སྤྱང་སོ་དུ་སྒོ་ཁྱི་ཉག་ཉག་ཁྱི་སྤྱང་འདི་ག་རེ་བྱེད་ཨ་ནི་སྦྱིན་བདག་ལ་སོ་རྒྱག་གི་རེད་ཟེར་བྱོས་ར། འོ་འདི་ཆགས་དགོས་རེད་ད། དངོས་གནས་བྱས་ན་ཁོ་རང་ཚོ་གི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་མར་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ད་ཀྱི་རི་བོ་ཧི་མ་ལ་གི་ཚང་མ་ག་དངོས་གནས་རེད། ད་ཁོ་རང་ཚོ་གི་སྔོན་མ་ཡིན་ན་དེ་ག་རང་རེད། མཚན་དང་མིང་དང་ཚང་མ་གི་ནང་ལ་བ་བུ་བ་མ་གཏོགས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་ཅིག་ལ་ཁོ་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད་ད། ཁོ་ཚོ་གི་སེམས་དང་བསམ་པ་དང་སྐད་ཆ་ཚང་མ་ཁ་ནང་ལ་ཁོ་རང་ཚོ་གི་ཧིན་དུ་དེ་ཚོ་དང་རྒྱ་གར་དེ་ཚོ་གི་བླ་དང་བླ་མ་དེ་ཚོ་མིང་ནང་སྤུ་གུ་ཆུང་ཆུང་ཡོད་ཀྱི་མིང་འབོད་བསྡད་མ་གཏོགས་ཡོད་མ་རེད། ད་དེའི་ཕྱིས་སུ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་རི་བོ་ཧི་མ་ལ་ད་དེ་ནི་མ་དེ་མོ་མོ་གཅིག་གིས་ད་ཅི། ཨ་ནི་ཅི་ད་ཚང་མ་ག་ལེ་ཡ་དེ་ཅི་སློབ་སྦྱོང་གི་ཐོག་ལ་དེ་ག་རེ་གི་ཐོག་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ལ་དངོས་གནས་དེ་གོ་རྟོགས་ཅི་མོ་མོ་ཅིག་སྤྲད་ཅི་ད་ད་ལྟ་དངོས་གནས་དྲང་གནས་ཚང་མ་ག་ད་ཆོས་གོ་རྟོགས་དེ་ག་ལ་གང་ཚང་ཤེས་ཉིན་ཆགས་རེད། ཁོ་ཚོ་དངོས་གནས་ད་ལྟ་མ་སོང་ལ་ཤིང་སྡོང་ལ་མ་སོང་སྐད་ཆ་རེད་ད། ད་དུས་ཚོད་བཤེས་གཉེན་ཏོག་ཙམ་ཅིག་ཡར་དྲག་དེ་སླེབས་ནས་ད་ད་ནང་ང་ཚོ་བོད་ལ་ཚུར་སླེབས་ནས་ད་དུས་ཚོད་པར་རུ་དེ་ལ་དུས་ཚོད་དེ་ལ་འགག་རོགས། ད་འགག་རེད་དེ་ད་དུས་ཚོད་ཁྱི་སྤྱང་སོ་ཨ་ནི་སྒོ་ཁྱི་ཉག་ཉེ་དུས་ཚོད་ཀྱི་སྒོ་ཁྱི་དུས་ཚོད་ཀྱི་ད་ཡར་དེ་མགོ་ལ་བསྡད་བྱས་ཨ་ནི་བདག་པོ་ལ་སོ་རྒྱག་ཡའི་ལས་ཀ་བྱེད་དགོས་འདུག་ད། ག་རེ་ཟེར་ན་ཁོ་ཚོ་དེ་ད་ཁོ་རང་ཚོ་དངོས་གནས་རེད་ཆོས་ཕྱོགས་ཀྱི་བྱ་བ་གི་ཐོག་ལ་ཕར་བྱས་པ་ཡིན་ན་སྲིད་ཇུས་ལ་ནི་ཡོད་མ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁོ་རང་ཚོ་གི་ཐེག་ཆེན་བཀའ་གྲོས་ཡིན་ན་ཐེག་དམན་བཀའ་གྲོས་ཡིན་ན་འདི་ཕར་བྱས་བྱས། ཨ་ནི་ཁོ་རང་ཚོ་གོང་ས་མཆོག་གིས་ད་ཅིག་དངོས་གནས་རེད་ཅིག་ད་སྐུ་ཚེ་བསྐལ་པ་བརྟན་ཡག་གི་ཐོག་ལ་ཞབས་བརྟན་དང་ད་དེ་འདྲ་འདྲ་བ་བྱས་ན་འགྲིག་གི་རེད། ད་ཁོ་ཚོ་འདི་བསྡད་མ་གཏོགས་ཅིག་བོད་པའི་གི་ཆབ་སྲིད་ནག་པོ་འདི་ཚོ་འཛུལ། ད་འདི་བོད་པ་འདི་ཚོ་གི་དངོས་གནས་དྲང་གནས་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་ཉིན་མཚན་དོན་འགྲུབ་དཀའ་ལས་རྒྱག་མཁན་འདི་ཚོ་ལ་རྡུང་རྡེག་གཏོང་ས་རེད་ད། མ་ཉེས་ཁ་གཡོག་བྱེད་ས་རེད་ད། ཞྭ་མོ་གཡོག་ས་རེད་ད། དེ་འདྲ་བྱེད་ཀྱི་འདུག་ད། ཐ་ན་དངོས་གནས་དྲང་གནས་ད་སེ་ར་བྱེས་པ་མཁན་པོ་ད་ལ་དྭགས་པ་རེད་དོ། སེ་ར་སྨད་མཁན་པོ་ད་ལ་དྭགས་པ་རེད་དོ། བློ་གསལ་གླིང་མཁན་པོ་དེ་ད་ལ་དྭགས་པ་ཡིན་གྱི་རེད་དོ་ད། ད་ད་ལྟ་དེ་གོང་མ་གི་དེ་ད་ད། འོ་དེ་ཡང་དངོས་གནས་དེ་ལ་དྭགས་པ་རེད་དོ། ད་འདི་ཚོ་གི་རྒྱབ་ལྗོངས་ལས་ཀ་བྱེད་པའི་བརྒྱུད་རིམ་ཅིག་ད་ད། ཁོ་རང་ཚོ་གི་སོ་སོ་གི་མིང་དང་དོན་དང་གོ་གནས་དང་། དེ་འདྲ་ཅིག་ལ་བལྟ་ཅིག་ངོ་དགའ་སྤེ་ལེ་འཁྲབ་ཡག་གི་ཆེད་དུ་ལས་ད་དངོས་གནས་དྲང་གནས་སོ་སོ་གི་དགེ་ཕྲུག་ཡོད་ཅེས་ཚང་མ་ག་དངོས་གནས་ཞྭ་མོ་གཡོག་ཅེས་ནག་པོ་བཟོ་དགོས་ད། དངོས་གནས་རེད་ད། མིང་དང་དོན་དང་གོ་ས་ཅིག་ལ་བལྟ་ནས་སོ་སོ་གི་ད་གནམ་ཉི་ཟླ་ག་སོང་ས་སེ་འབྲས་ག་སོང་ལ་བརྩི་དགོས་པ་མ་རེད་དེ་ལ། ཨ་ནི་ཅིག་སོ་སོ་དགེ་ཕྲུག་ཡིན་ན་བརྩི་དགོས་པ་མ་རེད། སུ་ཅིག་བརྩི་དགོས་པ་མ་རེད་ད། ངོ་དགའ་སྤེ་ལེ་འཁྲབ་ས་བྱས་ཏེ་དངོས་གནས་རེད་ད། ཚེ་འདི་ཕྱི་དང་གཡུག་ཞུ་ལས་རྒྱུ་འབྲས་དེ་ཚོ་དུ་གཡུག་ཞུ་ད། བརྩི་དགོས་མ་རེད་ད། ཁོ་ཚོ་གི་མེད་ད་དངོས་གནས་རེད། འོ་དུང་ཆུང་ཆ་རྒྱག་དགོས་ད། འོ་དེ་འདྲའི་འདྲ་བོ་ཆགས་རེད་ད། སང་ཉིན་ཡག་པོ་གཏོང་པ་ཡིན་ན། དེ་འདྲ་ཡིན་དུས་ང་ཚོ་གི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་དང་ཨ་ནི་ཅིག་བོད་པའི་གི་ལྟ་དེ་བོད་བཙན་པོ་རྒྱལ་རབས་ཀྱི་ནང་མ་བྱུང་བའི་གི་ལྟ་ན་ད་དངོས་གནས་དྲང་གནས་སྲིད་བྱུས་དེ་གཉིས་གཉིས་ཀྱི་ཐོག་ནས་མ་བཞག་བྱས། ད་ཡང་འདི་ནས་ལྷ་སྡེ་དང་མི་སྡེ་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལྷ་དང་གཟུགས་ཅན་དང་གཟུགས་མེད་གང་ཟག་དང་། ད་རྔ་གདོང་བུ་འཛིན་ཅིག་བྱས་ཏེ་འདི་ནང་པ་སངས་རྒྱས་པའི་ཆོས་ནང་པ་སངས་རྒྱས་པའི་ཆོས་རྩ་བ་ནས་ཆགས་དགོས་མ་རེད། དངོས་གནས་དྲང་པོ་བཤད་ན། ད་ལྟ་ང་ཚོ་གི་ལས་ཀ་བྱེད་པའི་བརྒྱུད་རིམ་ཁྲོད་ལ་སྐྱབས་མགོན་རིན་པོ་ཆེ་གི་དཔེ་ཞིབ་ཚགས་པོ་ནས་མང་པོ་གསུངས་ཚར་རེད་ད། རྔ་གདོང་བུ་གདོང་གཅིག་དངོས་གནས་དྲང་གནས་གཅིག་བཀའ་ཆོས་དང་དམར་མཆོད་དང་གཅིག་དངོས་གནས་མང་པོ་ཞིག་པོ་ཕུལ་བསྡད་དེ་དངོས་གནས་དྲང་གནས་འདི་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་མཐུན་དགོས་རེད་ཟེར་ན་མཐུན་དགོས་ཡ་ཡོད་མ་རེད་ད་དེ། ད་ད་ལྟ་དངོས་གནས་དྲང་གནས་གཅིག་ད་ལྟ་ང་ཚོ་རྗེ་བཙུན་མི་ལ་རས་པ་གི་ད་ཅི་གྲུབ་ཐོབ་ཐུང་ཐུང་རྒྱལ་པོ་འདི་ཚོ་ཚང་མ་ག་གི་ལོ་རྒྱུས་ཀྱི་རྒྱ་རིང་གི་ཐོག་ལ་ཡིན་ཡང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡིན་ཟེར་དགོས་རེད་ད་དེ། ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ་ཆོས་དངོས་གནས་དྲང་གནས་བྱེད་པ་པོ་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གསུམ་སྤང་དགོས་ལབ་དགོས་རེད། ཨ་ནི་ཅིག་རྗེ་བཙུན་མི་ལ་རས་པ་གི་མི་བརྒྱུད་ཀྱི་ཐོག་ལ་ཡུམ་བདག་མེད་མ་དེ་ཚོ་ད་དངོས་གནས་རེད་པས་རེད། རྗེ་བཙུན་མ་སྤངས་པ་དང་ཡུམ་བདག་མེད་མ་དེ་ཚོ་དངོས་གནས་ཆང་དང་ར་ཟེར་དེ་ཚོ་ཚང་མ་མཐོང་རྒྱུ་ཚང་མ་བདུད་རྩི་རེད་དེ་ཅིག་དངོས་གནས་དྲང་གནས་ཅིག་ལབ་དགོས་ར་ད། ང་ཚོ་བོད་པ་ག་རེ་བཤད་ཤེས་ར་ད། ད་ལྟ་དངོས་གནས་དྲང་གནས་ང་ཚོ་དཔེ་རི་བོ་དགེ་ལུགས་པ་ནང་ལ་དེ་འདྲའི་འདྲ་པོ་ཅིག་གྲྭ་བ་མ་ལོ་མི་བྱེད་དགུ་བྱེད་བཅུ་བྱེད་དེ་ང་ཚོ་སེམས་ངན་བྱེད་ང་རྒྱལ་ཕྲག་དོག་གི་ཐོག་ལ་མ་ཅིག་ཞེ་པོ་བྱེད་ཤ་འདི་དྲག་པོ་གི་ལས་ཀ་མང་པོ་བྱེད་ཉེན་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲ་བྱེད་ཤོག་ཟེར་ཡོད་མ་རེད། འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་པའི་ཆོས་མཐུན་དགོས་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་གི་ཐོག་ནས་མ་འགྲོ་བ་བྱས་ན། དངོས་གནས་དྲང་གནས་ཀྱི་ཞི་བའི་གི་ཐོག་ནས་ནི་དངོས་གནས་དྲང་ལམ་གྱི་ཐོག་ནས་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་ཚང་མ་མེད་པ་བཟོ་ཡག་གི་ཆེད་དུ་མ་གཏོགས་དྲག་པོ་གི་ལས་ཀ་བྱས་ཅིག་རྔ་གདོང་བུ་ཚེ་ཚར་གཅོད་ཚུལ་འདུས་བྱས་ཏེ་འདི་ནང་པ་སངས་རྒྱས་པའི་ཆོས་རྩ་བ་ནས་ཆགས་དགོས་མ་རེད་བ་ད། འོ་དེ་རེད། ད་དཔེ་ཆ་བཞག་པ་ན་ད་ལྟ་ན་ང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་མ་ད་སིལ་བུ་གི་ད་ཅིག་ང་ཚོ་དེ་རྒྱལ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ད་ཅིག་གཟུགས་ཅན་དང་གཟུགས་མེད་གོང་ས་ལ་ཡིད་ཆེས་བྱས་ནས་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ཚང་མ་རྩ་པོ་འགྲོ་ཡ་གི་ལས་ཀ་བྱས། ཨ་ནི་ཁོ་ཚོ་གི་རང་ལམ་ཅ་ལག་ཨ་ནི་སྨྱོ་ཆུ་བཏུང་བྱས་གང་བྱས་མི་བྱས་ཅིག་ར་བཏུང་འདྲ་མ་ར་བཏུང་། ཨ་ནི་ཅིག་འདི་ནང་ལོགས་མ་ད་ཅིག་རྫས་འདྲ་མ་འདྲ་ལོག་བཏུང་རོགས། ཨ་ནི་ཁོ་སྨྱོ་རོགས། ད་དེ་འདི་ག་རང་རེད། ང་ཚོ་ཐ་མག་ནག་པོ་བཏུང་མཁན་དེ་ག་རང་རེད། ད་འདི་པ་འདྲ་མ་འདྲ་ཅིག་ཡོད་ར། ད་དེ་ཚོ་ནང་ལ་སྨན་འདྲ་མ་འདྲ་ལོག་དེ་འདྲ་ཅིག་མི་སྨྱོ་ཡ་ཡིན་པར་གོ། ཁོ་སྨྱོན་པ་ཡིན་པར། ད་འདི་ནང་ལ་ག་རེ་བཤད་ཡོད་ཡོད་ཚང་མ་ག་ཡིད་ཆེས་དེ་དད་པ་བྱེད། ང་ཚོ་བོད་པ་ལ་བསྐུར་བ་ཅིག་ག་རེ་འདུག་ད་སང་ཉིན་དང་ན། དཔེར་ན་ད་ང་འདྲ་པོ་ཅིག་ཆང་བཏུང་ར་བཟི་ཅིག་སྨྱོན་པ་རྦད་དེ་ཆགས་ཅིག་དངོས་གནས་ནི་ད་ཁོ་གི་ངའི་སྐད་ཆ་ནང་ལོགས་ལ་དཀོན་མཆོག་གསུམ་རྦད་དེ་ཕྱིན་ནས། གང་བྱུང་མི་བྱུང་བཤད་ཉན་དེ་ད་འདི་སྐུ་ངོ་ཉན་འགྲོ་ཉན་ཅིག་ལྷ་དང་བླ་མ་དེ་ཡི་དམ་དེ་འདྲ་ཅིག་གི་ཐོག་ནས་ཁོ་གི་སྐུ་པར་ནང་ལ་རྟོག་པ་བྱས་ནས་ཁོ་གི་བཤད་རེད་ཟེར་ལབ་དགོས་ར་ད། འཛམ་བུ་གླིང་ནང་ལ་ཆང་བཏུང་ར་བཟི་དེ་འདྲ་འདྲ་པོ་ཅིག་སྨན་སྡུག་ཅག་ཟ་མཁན་དང་འཛམ་བུ་གླིང་ནང་ལོགས་ལ་ཅིག་འདྲ་མ་འདྲ་ཅིག་བཏུང་དེ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྨྱོན་པ་ཆགས་མཁན་རྫས་དེ་འདྲ་ཟ་བྱས་སྨྱོན་པ་ཆགས་མཁན་དེ་ཚོ་ཚང་མ་དེ་དངོས་གནས་འཛམ་བུ་གླིང་མིའི་བྲིས་ནས་བཞག་གི་མ་རེད་ལ། ལྷའི་བྲིས་ནས་བཞག་གི་མ་རེད། གང་བྱེད་མི་བྱེད་འདི་སེམས་ཅན་གྱི་བྲིས་ནས་ལ་བཞག་གི་མ་རེད་གོ། ད་དེ་འདྲ་བྱས་ན་ང་ཚོ་བོད་པ་གི་ལབ་དགོས་རེད། ད་དེ་ནང་ལ་མ་ཆང་མ་བླུག་དགོས་རེད། ཇ་དང་བླུག་དགོས་རེད། ད་དེ་ནང་མ་གང་བྱུང་མ་བྱུང་མ་བླུག་ཨ་ནི་ཁོ་ལ་སྤྲད་རོགས། ཨ་ནི་བཏུང་ཚར་མ་ནི་ཨ་ནི་ཧོང་ཧོང་བྱེད་རོགས། ད་ཁོ་དཀོན་མཆོག་གསུམ་ཞེ་པོ་ཅིག་ཆགས་ཚར་རེད། ད་ཁོ་གི་དངོས་གནས་གཟུགས་པོ་འདི་ལ་ཡ་དེ་དངོས་གནས་རེད་ཅིག་ཕྱི་རྣམ་པ་དེ་གོང་ས་ད་ཁོ་རང་ཡིན་པ་ལ་ཨ་ནི་ནང་ལོགས་ལ་དཔེ་ཅིག་ཚང་མ་ག་དངོས་གནས་ཡི་དམ་དཔེ་རྒྱལ་བ་དཀྱིལ་འཁོར་ལྷ་ཚོགས་དང་བཅས་པ་ཚང་མ་ཁོའི་རྒྱབ་ལ་སྐྱེས་ཚར་རེད་ཟེར་ཤེས་དགོས་རེད་ད། ད་དེ་རྒན་མོ་རྐུ་ཞུ་ཡ་རེད། ད་དངོས་གནས་རྐུ་ནི་ཞུ་ཡ་རེད་ད། ཁོ་སྨྱོན་པ་ལ་སྨྱོ་ཆུ་སྤྲད་སྤྲད་དུས་ཁོ་སྨྱོ་འོང་གི་ར་གོ། འོ་དེ་འདྲ་ཅིག་རེད། འདི་གནས་ཆུང་ཆོས་རྒྱལ་གཅིག་པུ་ལབ་མེད་ད། ད་ལྟ་ན་ང་ཚོ་འདི་ཚོ་ཚང་མ་གཟུགས་ཅན་གཟུགས་མེད་འདི་ཚོ་ཚང་མ་ག་འདྲ་མ་འདྲ་ཅིག་གི་ཐོག་འདི་ཚོ་ཚང་མ་འདྲ་མ་འདྲ། ད་ལྟ་ན་ཀུ་ལི་མ་ན་ལི་དེ་པར་ཡོད་རེད། ད་དུས་ཚོད་ཅིག་ལ། ད་ང་ཚོ་ནང་པ་ཆོས་ཡིན་ཟེར་གོ་རེད། ད་དེ་པར་ཀུ་ལི་མ་ན་ལི་དེ་པར་ལ་ཀུ་དུས་ཚོད་ཅིག་ལ་ཨ་མཆོག་གི་ས་ཆོར་ད་ལྷ་ཞུ་ཉེ་རེད། ཨ་ནི་ར་སྐྱེ་པ་ཅིག་དངོས་གནས་རེད། ད་མི་སོང་རེ་ལ་ར་རེ་སྒོར་སྐྱེ་པ་དེ་དེ་འདྲ་བྱས་ནས་ཡོད་རེད་ད། དེ་ཚོ་ཨ་མཆོག་ནི་ཀོ་དེ་པར་དེ་པར་ཐོན་ནས་ར་རེ་ད་དེ་ཚོ་ག་རེ་ང་ཅིག་ནས། འོ་དེ་འདྲ་ཡོད་ད། ང་ཚོ་བོད་པ་བྱེད་སྟངས་འདི་ད་ཟེར་ན་འདྲ། ད་ང་ནི་ནང་པ་གི་ལྟ་གྲུབ་ཀྱི་ལས་ཀ་བྱེད་མཁན་ཅིག་ཡོད་རེད། འདི་ཚོ་ཚང་མ་ནི་ནང་པ་སངས་རྒྱས་པའི་ཆོས་དེ་བེད་སྤྱོད་གཏོང་མ་ཤེས་པའི་རྐྱེན་གྱིས་འདི་འདྲ་བྱེད་ཀྱི་ཡོད་རེད་ད། འོ་དེ་འདྲ་ཅིག་རེད་ད། སྔོན་མ་སིལ་བུ་ད་ག་རེ་ཟེར། ད་ང་ཚོ་ཅི་ཡོད་ད། སིལ་བུ་གོ་དན་རྒྱལ་པོ་ཟེར་གི་ལབ་དགོས་རེད། ད་དེ་འདྲ་ཡི་གི་སྐོར་ལ་ཅིག་ད་དེ་འདྲ་ཞུ་མཁན་དེ་ཚོ་ཚང་མ་དཔེ་དེ་རྩ་པོ་གཏོང་རེད་ལབ་དགོས། ད་དེ་ཚོ་གི་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་དེ་ཚོ་ཚང་མ་ལ་སྒོ་འབྱེད་བཟོ་ཡ་དང་ཨ་ནི་ཅིག་ལུང་པ་ཕན་ཚུན་དང་ཅིག་མང་པོ་ཅིག་གི་ཐོག་ལ་འཐབ་འཛིང་མང་པོ་བཀོད་ཡ་དང་དེ་ཚོ་གི་ཅིག་ཡིན་ལ་མེད་ལ་གང་བྱུང་མང་བྱུང་བཤད་ཉུང་བཤད་ཟ་བཤད་བྱས་ནས་དེ་འདྲ་ཅིག་ལ་ཡིད་ཆེས་བྱས་ནས་ནི་ལུང་པ་དང་ཐེ་ཚེ་བུ་ཚེ་དེ་འདྲ་ཆགས་གི་དེ་འདྲ་ཆགས། ད་དེ་ནང་བཞིན་ང་ཚོ་བོད་པ་ལས་རེད་ད། དངོས་གནས་དྲང་གནས་ཀྱི་སིལ་བུ་གི་སྐུ་གཡོག་ཅིག་འཚོལ་འོང་བ་ཅིག་ང་ཚོ་བོད་པ་གངས་ཅན་གྱི་ཇོ་ད་སྲུང་མ་མ་ན་ཡིན་ཟེར་ཡང་མགོ་ལ་བཞག་གོ་རེད་ད། སིལ་བུ་གི་དགོན་པ་གི་ནང་ལ་སྐུ་གཡོག་རེད་ད་གད་རྒྱག་མཁན་ཅིག་དེ་ལ་བཞག་རོགས་ད། ད་འདི་གི་རྒྱ་གཞུང་ལོ་རྒྱུས་ཅིག་ད་ཡང་འདུག་ཨ། ད་ང་ཚོ་ཚང་མ་མིག་མཐོང་ལ་ཟེར་རོགས་ད། གྲོང་ཁྱེར་རྟ་ཕོ་རྡོ་རྗེ་འཆང་གི་ལོ་རྒྱུས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གནས་ཆུང་གི་ལོ་རྒྱུས་དེ་མ་ཤེས་པ་དེ་གནས་ཆུང་ངོ་ད་ལྟ་དེ་གནས་ཆུང་དེ་གནས་ཆུང་ངོ་མ་མིན་པ་དང་སྔོན་མ་གནས་ཆུང་ཆོས་རྒྱལ་ཆེན་པོ་དེ་དམ་ལ་བཏགས་པའི་གི་ལོ་རྒྱུས་ཀྱི་ཐོག་ལ་བཤད་དོ། ད་ད་ལྟ་དེ་ཉ་སྤྲུལ་གྱི་ཨ་ནི་ཅི་ཉ་སྤྲུལ་ཟེར་ད་བོད་སྡེ་པ་གཞུང་གི་སྐུ་གདུང་དེ་དུ་གཡུག་བཞག་འདི་གོང་ས་ཆེ་དེ་ཡང་དངོས་གནས་རེད་ཤུགས་ལྡན་ནང་བཞིན་དྲག་པོར་བྱས་ནས་ཉན་གོང་ས་ཆེ་ལ། ཨ་ནི་ཁོ་གནས་ཆུང་གི་ཚབ་བྱས་ཏེ་དེ་འདྲ་བྱེད་དགོས་རེད། འདི་དམ་ལ་བཏགས་ཡག་གི་ཐོག་ལ་ནི་དགའ་ལྡན་ལས་དེ་ཅི་ད་ཆོས་འབྱུང་འགྲོ་ཡག་གི་སྐབས་སུ་དེ་ལས་དང་པོ་དམ་ལ་བཏགས་དགོས་ཟེར་བཏགས་ག་ར་མ་འོང་དུས་ཨ་ནི་ཅིག་དམ་ལ་བཏགས་ཡག་གི་དེ་འདྲ་ཆ་རྐྱེན་དེ་འདྲ་ཁྱེར་ཡ་མེད་ཅེས། ཨ་ནི་དགེ་ཕྲུག་ཅིག་གིས་ག་རེ་ཟེར་སྐད་ཆ་དེ་ག་རེ་བཤད་ཟེར་མ་རེད་ཟེར་ན་ཅིག་མང་མོ་གི་ལོ་རྒྱུས་བརྒྱུད་རིམ་ནི་གི་ཐོག་ལ་ཁོ་དམ་ལ་བཏགས་ག་མ་རག་ཅེས། འོ་དེ་འདྲ་ཅིག་ཤོད་རྒྱུ་རེད་ལབ་གི་འདུག་ད། གནས་ཆུང་ཡང་མ་རེད་ལབ་གི་འདུག་ད། འདི་དངོས་གནས་རྟ་ཕོ་རྡོ་རྗེ་འཆང་གི་སྲས་པོ་སྲས་ཞིག་རྟ་ཕོ་རྡོ་རྗེ་འཆང་ཟེར་དེ་བོད་གངས་ཅན་གྱི་ལྗོངས་ནས་མཁས་པ་བསམ་གྱིས་མ་ཁྱབ་འདི་ཕྱི་གཉིས་ཀྱི་མཁྱེན་པ་ཞིག་རེད་ད། དེ་ནས་མ་ད་སྐྱབས་རྗེ་ཡོངས་འཛིན་རྣམ་པ་གི་ལོ་རྒྱུས་ཡོད་རེད་ད། དེ་འདྲ་ག་ཚང་དེ་ནས་མ་ད་མང་མོ་གཅིག་གི་ལོ་རྒྱུས་ནང་ལ་མ་ད་དེ་ཚོ་ཚང་མ་ག་ལ་དེ་ཡིད་ཆེས་དང་བློ་གཏད་བྱེད་པའི་དོན་ད་ང་ཚོ་བོད་པ་ལ་ཕོངས་པ་མ་གཏོགས་ཁེ་བཟང་རག་ཡོད་མ་རེད་ད། འཇིག་རྟེན་པའི་ལྷ་ག་འདྲ་ཅིག་ལ་ཡིད་ཆེས་བྱེད་པ་དང་ད་དེ་ཚོ་གཟུགས་ཅན་དང་གཟུགས་མེད་དེ་ཚོ་ལ་ཡིད་ཆེས་བྱེད་པའི་སྟོབས་ཀྱིས་ང་ཚོ་བོད་པ་ལ་ཕོངས་ཡ་མ་གཏོགས། བྱུང་ར་ཡ་ག་གེ་ཡོད་མ་རེད། དེ་ནང་པ་སངས་རྒྱས་པའི་ཆོས་ཡོད་མ་རེད་ད་དེ། དངོས་གནས་རེད་ད། ད་དེ་ཚོ་གི་རྒྱ་གཞུང་གི་བརྒྱུད་རིམ་འདི་གི་ཐོག་ལ་ཁོ་ཚོ་གི་ལས་ཀ་འདི་འདྲ་ཅིག་བྱེད་པའི་ཆ་རྒྱུ་མཚན་དང་རྒྱ་གཞུང་འདི་འདྲ་ཅིག་གི་ཐོག་ནས་ནང་པ་སངས་རྒྱས་པའི་ལྟ་བའི་ཐོག་ཐོན་པ་ཅིག་རེད་ཤག་ལབ་དགོས། དངོས་གནས་རེད་ཤག་ལབ་དགོས། ཐོན་ཡ་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་ལྟ་གྲུབ་དེར་དེ་འདྲ་ཡོད་མ་རེད། བདེན་པ་རེད། ལྷག་པར་དུ་ཡང་ད་ལྟ་དེ་ ན་ད་ལྟ་ང་ད་འདི་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ལ་ཡ་དེ་ཚན་རིག་གི་འདི་ཚོ་ཡ་རྒྱག་དགོས་འདུག་ད། ཁྲག་འདུག་གོ་རེད། ད་གང་ཟག་དེ་ཚོ་ཚང་མ་ཁྲག་ད་དེ་ལ་དེ་དུ་མཚུངས་པའི་གི་ད་ནང་ང་ཚོ་གི་སྤྱི་ཚོགས་དེ་གི་གནས་སྟངས་དེ་གི་ཐོག་ལ་ད་དེ་ཅིག་ལྷ་སྡེ་མི་སྡེ་དེ་གཟུགས་ཅན་གཟུགས་མེད་དེ་ལ་དེ་འདྲ་ཅིག་གི་ཡིད་ཆེས་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ཕུ་དཀྲུག་མདའ་དཀྲུག་བྱས། ད་ལྷ་སྡེ་མི་སྡེ་ག་རེ་ཡིན་པ་ཡིན་ན་ཚང་མ་ག་པ་མ་འཆམ་པ་བཟོ། དགོན་པ་དགོན་སྡེ་ཁག་ཡིན་ན་ག་རེ་ཡིན་ན་ཕྱོགས་གང་ཅི་ག་རེ་གི་ཐོག་ལ་བོད་ཆོལ་ཁ་གསུམ་དང་དངོས་གནས་རེད། དཔེ་འདི་ཅན་ལྟ་ལོང་འདི་ལོང་མེད་པ་ཆགས་བསྡད་ཡོད། གཞི་རྩ་གཅིག་འདི་རེད་ད། འདི་ཚང་མ་ཕྱེ་མ་བྱེད་དགོས་རེད་ད། དཀྲུག་ཤིང་རྒྱག་ནས་དཔེ་དེ་ཕུ་དཀྲུག་མདའ་དཀྲུག་བཟོ་ནས་ཉན་ཅིག་འོ་འདི་འདྲ་ཅིག་རེད་ན་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ལ་ངས་སོ་སོ་རང་ཉིད་ཀྱིས་ད་ཅིག་བསམ་ཚུལ་ཙམ་ཞིག་ཞུས་པ་ཡིན། ཡང་རྣམ་པ་ཚོ་ཐུགས་འཁྲུག་པ་དང་མ་འཁྲུག་པ་ཡོང་གི་རེད་བ། འོ་དེ་འདྲ་རེད། ཡིན་ན་ཡང་འདི་ཚོ་ཚང་མ་གི་ནང་པ་སངས་རྒྱས་པའི་ཆོས་ལ་སྦྱར་ཏེ་ཆོས་སྲིད་ཟུང་འབྲེལ་ཟེར་དེ་རྩ་བ་ནས་མ་རེད། འོ་འདི་ཞུ་ཡ་ཡིན། དངོས་གནས་དྲང་གནས་ཅིག་ཤེས་མ་ཤེས་ད་ཅིག་དངོས་གནས་དྲང་མ་ཤེས་པ་ལས་ཤེས་ཤེས་ཉིད་ཅིག་མ་ཤེས་པ་ནི་ཡག་པོ་འདུག་ཤེས་མ་ཤེས་ཉིད་ཀྱི་གང་བྱུང་མང་བྱུང་ཚང་མ་གི་ཡར་རྒྱག་མ་འདི་ཆབ་སྲིད་ཀྱི་བེད་སྤྱོད་གཏོང་ཆེད་ཡར་རྒྱག་མར་རྒྱག་ཅིག་གང་བྱུང་མང་བྱུང་བྱེད་ཀྱི་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་། ད་ལྷག་པར་དུ་ཡང་ད་ང་ཚོ་ཚང་མ་ད་ངས་མང་པོ་ཞེ་པོ་ཞིག་རི་བོ་ཧི་མ་ལ་གི་ད་འདི་ནང་འདི་ཚོར་ཚང་མ་ག་ལ་ཡ་དེ་ཅིག་ཁོ་རང་ཚོ་དངོས་གནས་དྲང་གནས་ཆོས་ཀྱི་བྱ་བ་ག་རེ་བྱེད་ཀྱི་ཡོད་པ་བྱེད། མ་བྱེད་ཅིག་ང་ཚོ་བོད་པའི་ཆབ་སྲིད་ནག་པོ་དེ་ལ་ངོ་དགའ་སྤུ་ལས་འཁྲབ་ཅིག་ཁོ་ཚོ་གིས་ཨ་ནི་ཁོ་རང་ཚོ་གི་གོང་ས་འབྲེལ་ཡོད་དུ་ཚང་མ་དེ་འདི་ལས་བེད་སྤྱོད་བཏང་ནས་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་དཀྲུག་བསྡད་ཀྱི་འདུག་འདི་ཡག་པོ་རྩ་བ་ཉིད་ནས་མི་འདུག་ཁྱོད་ཚོ་ཚང་མ་ག་ལ་དངོས་གནས་ཟ་ཡག་འཐུང་ཡག་གོན་ཡག་ཚང་མ་ག་དངོས་གནས་དྲང་གནས་ང་ཚོ་བོད་པ་གཏོར་བཤིག་གཏོང་ཡག་ཆེད་དུ་བཞག་སྤྲད་མ་རོགས། བོད་པ་ལ་དངོས་གནས་དྲང་གནས་ཅིག་བསྔགས་བརྗོད་དང་ཡི་རང་བོད་པ་བོད་རྒྱལ་ཁབ་དང་མི་རིགས་ལ་ཅིག་ཕན་ཐོགས་ཡག་ཅིག་དང་ལྷག་པར་དུ་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་གནས་ཡང་དག་པ་བྱེད་ཐུབ་ཡག་ཅིག་དང་། དེ་རིང་ཆེད་དུ་རོགས། ད་ཁྱོད་ཚོ་གིས་བོད་པ་གཏོར་བཤིག་གཏོང་བོད་པ་མེད་པ་བཟོ་བ་ཡིན་ན་ལྷག་པར་དུ་ཁྱོད་ཚོ་ནང་པ་སངས་རྒྱས་པའི་ཆོས་དེ་གནས་ཐུབ་ཡ་ཡོད་རེད་ཟེར་ཏེ་རྩ་བ་གནས་ཐུབ་ཡ་ཡོད་མ་རེད་ད། དཔེ་བཞག་ན་ཁྱེད་ཀྱི་ལྷོ་ཕྱོགས་ཁག་གདན་ས་ཁག་ཏུ་ཚང་མ་ག་ད་ནི་གཉེན་པོ་གྱི་རིགས་ལ་དེ་འདྲ་བསྡད་དེར་མ་གཏོགས་ཧིན་དུ་གི་དང་ཁ་ཆེ་དེ་ཚོ་གི་ཟིང་རྒྱབ་སོང་ཁྱོད་ཚོ་གི་དངོས་གནས་རེད་ཁང་པ་དང་ས་ཆ་ཚང་མ་ག་ཉི་མ་གཅིག་ལ་བ་ཕྱུགས་གང་འཇུག་གི་རེད་ད། ད་ནི་ཁྱེད་རང་ཚོ་གཅིག་ཡིན་མདོག་མདོག་རེད་ཅེས་རྒྱ་གར་མི་སེར་དེ་གཅིག་ཡིན་ཟེར་ག་ཅེས་དངོས་གནས་རེད། ཁྱེད་ཚོ་འདི་ནི་མ་དེ་ད་སྤི་ཏི་དང་ལ་དྭགས་དེ་ཚོ་ད་ཅི་འདི་ནི་མ་དེ་ཅི་ད་ཨ་རུ་ན་ཅལ་རེད་དེ་པ་ཡི་ཧི་མ་ལ་གི་དེ་ཚོ་ཚང་མ་ག་མ་ད་དེ་པ་པ་སྤུ་གུ་འདུག་ད། ལྷོ་ཕྱོགས་གཞིས་ཆགས་ཁག་དང་ག་ས་ག་ལ་བོད་པ་གི་གཉེན་ས་དེ་ཚོ་ཚང་མ་གི་ཁྲིད་ལས་དེ་ལྕགས་གི་ལ་ལྕགས་གི་ལྷན་པ་རྒྱག་དེ་འདྲ་ཅིག་ངོ་དགའ་སྤུ་ལས་འཁྲབ་འདི་པ་རུ་ལས་རྒྱག་འདུག་གི་འདུག་ད། ངས་དྲང་པོ་བཤད་ད། ཉི་མ་གཅིག་ནི་པ་རེད་ད་ནང་ང་ཚོ་ཡི་དྲ་ན་ག་དེ་པ་དེ་ཕ་གི་པ་དེ་ག་ས་ད་ཅི་ན་ནིང་དེ་པ་ལ་ཅི་རྒྱ་གར་གི་ཕ་གི་པ་དེ་རྙོག་དྲ་བྱུང་སོང་ད། ཁྱེད་རང་ཚོ་ང་ཚོ་གི་ལུང་པ་གི་མི་མ་རེད། ཁྱེད་རང་ཚོ་ཕར་རྒྱུགས་ཟེར། ཁྱེད་ཚོ་གི་ལས་ཀ་ཇི་འདྲའི་སྡུག་ཅག་བྱེད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཅི། ད་དགོན་པ་དགོན་སྡེ་ཁག་ཏུ་ལྷོ་ཕྱོགས་གཞིས་ཆགས་ཁག་ཚང་མ་མེ་རྒྱག་ཡ་ཉེན་ཁ་ཡོད་རེད་ད། ཁྱེད་ཚོ་དེ་འཁྲབ་ཅི་དྲག་ན། དངོས་གནས་རེད་ད། ཁྱེད་ཚོ་འཁྲབ་ཡ་དེ་དཔེ་དེ་ཡང་སྡུག་འཁྲབ་གི་འདུག་ད། ང་ཚོ་བོད་པ་ཡིན་ན་ཡང་ཏོག་ཙམ་ཅིག་དངོས་གནས་རེད། ཡང་མགོ་ལ་མ་ཅིག་གཉེན་ཉེ་ཡོད་ཚེ་རྒྱ་གར་གཞུང་ལ་ཅིག་གི་བྱེད་ཀྱི་རེད། མི་མང་དེ་ཚོ་གིས་ཅིག་བྱེད་ཀྱི་རེད་བསམ་ཏོག་ཙམ་བཟོ་གི་རེད། ཁྱེད་ཚོ་གིས་དངོས་གནས་རེད། ང་ཚོ་རྒྱ་གར་མི་སེར་ཡིན་ས་གང་བྱུང་མང་བྱུང་འཁྲབ་ཁ་ཅིག་སྨྱོ་འཁྲབ་ཟ་འཁྲབ་བྱེད་ཁ་བྱེད། ཕོངས་ཡ་སུ་ཕོངས་གི་རེད་ཟེར་ན་བོད་པའི་སྤྱི་ཚོགས་དང་རི་བོ་ཧི་མ་ལ་ཚང་མ་ག་མེ་རྒྱག་གི་ཚང་མ་གདན་ས་སེ་འབྲས་གསུམ་དུ་བརྩིས་པའི་གི་དེ་ནི་མ་བྱེད་ཅེས་ཅིག་དགོན་པ་དགོན་སྡེ་ཁག་ཆོས་སྡེ་ཆེན་མོ་ཚང་མ་ག་དངོས་གནས་རེད་བ་ཕྱུགས་གང་བཟོ་ཡ་ཉེན་ཁ་ཆེན་པོ་རེད། ད་ལྟ་དེ། ད་ནཱ་ལེནྡྲ་ཟེར་ན་དེ་ནི་མ་དེ་རྒྱ་གར་གི་དངོས་གནས་ནས་ཅིག་མང་པོ་ཅིག་ཡོད། དེ་ཚོ་ཚང་མ་ད་བ་ཕྱུགས་གང་ཆགས་ཡིན་ཡ་དེ་ཅིག་བཤད་རེད། སྔོན་མ་གི་དཔེ་ཅིག་ཞེ་པོ་ཅིག་རེད་ལབ་ད་ཚང་མ་བ་ཕྱུགས་གང་ཆགས་དེ་འདུག་འོ་འདི་ན་ཆགས་ཉེན་ཁ་ཡོད་རེད་ད། དངོས་གནས་དྲང་གནས་རེད། འོ་དེ་འདྲ་ཅིག་རེད། ད་ད་རེས་སྐད་ཆ་འདི་ལ་སྤྱིར་བཏང་མ་གཞི་ཅིག་ལ་ཡིག་ཚགས་སུ་ཁེལ་མེད། དེ་འདྲ་ཅིག་གི་ཐོག་མ་ཅིག་ད་ཅིག་སོ་སོའི་བསམ་ཚུལ་དང་དགོངས་ཚུལ་ཙམ་ཅིག་ཞུས་པ་ཡིན། ད་ཅིག་ལྷ་སྡེ་མི་སྡེ་དང་འདི་ཚོ་ཚང་མ་གི་ལས་ཀ་བྱེད་སྟངས་དེ་ཆབ་སྲིད་ནག་པོ་དང་ད་ད་ལྟ་བློ་གསལ་གླིང་མཁན་པོ་བརྩིས་པའི་གི་ད་ལྟ་འདི་ནང་ལོགས་ལ་སེ་ར་བྱིས་པ་མཁན་པོ། སེ་ར་སྨད་མཁན་པོ། ཨ་ནི་གོང་མ་མཁན་པོ་དེ་ཚོ་ཚང་མ་གི་ངོ་དགའ་སྤུ་ལས་འཁྲབ་སྟངས་དང་ད་ལྟ་འདི་ནང་ལོགས་མ་ད་དགའ་ལྡན་དེ་ཚོ་ལ་ཅིག་འདི་ཚོ་རེད། ཧི་མ་ལ་གི་དེ་ཚོ་ཚང་མ་སྤུ་ལས་འཁྲབ་སྟངས་ཚང་མ་ཆགས་བཞག་པ། བོད་རྒྱལ་ཁབ་ལ་ཕན་པ་ཅིག་དང་བོད་མི་རིགས་ལ་ཕན་པ་བོད་རྩ་དོན་ཕན་པ་ཅི་ཡང་ཡོད་མ་རེད། ཐ་ན་དགོན་པ་ནང་ལོགས་ཆ་བཞག་པ་ན་དགོན་པ་ནང་ལོགས་ལ་དཀྲུག་ཤིང་ག་ཚད་བརྒྱབ་ཟེར་ད། དངོས་གནས་རེད། འདི་ཚོ་ཚང་མ་གི་ངོ་དགའ་སྤུ་ལས་འཁྲབ་ཡ་ཆེད་དུ་དགོན་པ་ཁོ་རང་གཏོར་བཤིག་དང་དགོན་པ་ཁོ་རང་ཉེས་པ་ཁྲིམས་སུ་གཏོང་བ་ཙམ་མ་ཟད་དེའི་ནང་ལོགས་ལ་ཁང་ཚན་གྲྭ་བ་ཡིན་ན་འདྲ་ཁང་ཚན་ནང་ལོགས་ལ་གྲྭ་བ་དེ་ཚོ་ཚང་མ་དམར་འབྱར་བཟོ། དངོས་གནས་རེད། གཅིག་ཡ་རེད་གཅིག་མ་རེད་གཅིག་ཕར་བཙོང་ཚུར་བཙོང་བཙོང་རེས་བྱེད། དེ་འདྲ་བྱས་ཡོད་རེད་ད། དུས་ཚོད་རང་གིས་དྲང་མོ་བཤད་ཡིན་ད། ད་ངས་ཚང་མ་མཛུབ་གུ་བཙུགས་ཏེ་བཤད་ཀྱི་མེད་ད། ཡང་མཛུབ་གུ་བཙུགས་བཤད་ནས་ཆོ་ཡོད་མ་རེད་བ། འདི་ཚོ་ཚང་མ་ངོ་དགའ་སྤུ་ལས་འཁྲབ་བཞིན་དུ་ཚང་མ་ད་ལྟ་དུས་ཚོད་འདི་ལ་དངོས་གནས་ནི་ད་མི་བྱེད་དགུ་བྱེད་ཀྱི་མི་ཡོང་དགུ་ཡོང་བྱེད་དེ་བྱས་ནས་ད་ད་ལྟ་ཚང་མ་ག་བྱེད་སྟངས་མ་ཞིག་ཆགས་བསྡད་རེད་དུས་ཚོད་ཚང་མ། ད་མི་ཚང་མ་ག་མཐོང་དུས་ཁོ་ཕ་གའི་མི་དེ་གི་ལས་ཀ་ག་རེ་བྱས་མི་རྒྱུ་མཚན་ག་རེ་བྱས་ཁོ་གཅིག་པི་ལེ་གཅིག་འཁྲབ་བྱས་གཅིག་དངོས་གནས་དྲང་གནས་གཅིག་ངོ་དགའ་བྱས་ཞེ་པོ་འཁྲབ་དེར་མ་གཏོགས་དོན་འདི་མ་གི་ཐོག་ལ་མི་དེ་ལ་མེད་པ་དེ་ད་ཚང་མ་ག་ཧ་གོ་དེ་རོ། ངས་ཅི་ད་ལྟ་དེ་སེ་ར་བྱེས་པ་དང་ཨ་ནི་ཅི་ད་ལྟ་དེ་བྱེས་སྨད་གཉིས་དང་འབྲས་སྤུངས་གོང་མ་འདྲ་དང་བློ་སེང་ནི་གཅིག་མ་རེད་ད། དགའ་ལྡན་ལ་དེ་ག་རང་རེད། ཅི་ཁྱོད་རང་འདི་ནང་ལ་དཔེ་མང་པོ་ཡོད་རེད། དེ་འདྲ་འདྲ་བ་འཁྲབ་ནི་ཉན། དངོས་གནས་དྲང་གནས་རེད་ད། དེ་ཚོ་གིས་དངོས་གནས་ལས་ཀ་བྱེད་པའི་རྒྱུ་མཚན་འདི་འདྲ་གཅིག་གི་ཐོག་ནས་གྲྭ་ཚང་དང་ཁང་ཚན་དང་ཚང་མ་མར་གཏོར་བཤིག་གཏོང་ཡག་གི་ཐོག་ལ་ཁོ་ཚོ་ལས་ཀ་ཐབས་ཤེས་ཡོད་ག་རྩ་སྤྲོད་བཏང་སྟེ་དངོས་གནས་རེད་འཁྲབ་དེ་དངོས་གནས་རེད། ད་ལྟ་ཐོབ་གོ་ས་རག་ཡག་དེ་དེ་འདྲ་ཞིག་ཆེད་དུ་རག་རེད་མ་གཏོགས། སློབ་སྦྱོང་ཡོད་པ་དང་འཇོན་ཐང་ཡོད་པ་གཅིག་རྟོགས་པ་ནམ་མཁའ་དང་མཉམ་པ་ཡོན་ཏན་རྒྱ་མཚོ་ལྟ་བུ་ཡོད་པ་ཙམ་གྱིས་དེ་འདྲ་གི་རག་རྒྱུ་མ་རེད། ད་དེ་ཚོ་དྲང་ལ་དངོས་གནས་རེད། ངོ་དགའ་པི་ལེ་རྐྱང་རྐྱང་འདྲ་རྣམ་རྒྱལ་གྲྭ་ཚང་གི་འཁྲིས་ལ་བསྡད་བྱས་ངུ་ན་འདྲ་ད་དགའ་ན་འདྲ་པི་ལེ་རྐྱང་རྐྱང་འདྲ་དེ་རག་རྒྱུ་རེད། དེ་ཚོ་དྲང་དངོས་གནས་རེད་ད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐད་ཆ་མང་པོ་ཞེ་པོ་བཤད་ན་ཆོས་སུ་སྐད་མི་འདུག་སྐོར་ར་རྒྱག་ཅིག་ཆོ་མི་འདུག་འདི་བཤད་ན་ཆོས་སུ་སྐད་མི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཞུ་ཡ་དེ་འདྲ་ཅིག་ཡིན། ད་ལྟ་ང་ཚོ་ལྷ་སྡེ་མི་སྡེ་འདི་ལ་ཡིད་ཆེས་བྱེད་པའི་ལྟོས་ཀྱི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་ལ་ཕན་ཐོགས་ཅིག་ཡོད་མ་རེད་ད། འདི་ཚོ་ཚང་མ་གི་ཆོས་སྲིད་ཟུང་འབྲེལ་ལ་རྒྱག་ཅིག་སྤྱི་ཚོགས་དུ་གཏོར་བཤིག་གཏོང་ཡ་གི་ཐོག་ལ་འདི་འདྲ་ཞིག་ཡག་པོ་ཡོད་མ་རེད་ཟེར་དེ་གི་ཐོག་ནས་སོ་སོ་རྒྱབ་ལྗོངས་ཀྱི་ཐོག་ལ་ད་ཅིག་སྤྱི་ཁྱབ་ཀྱི་ཐོག་ལ་སྐད་ཆ་བཤད་པ་ཡིན། རྣམ་པ་ཚོ་ཐུགས་མ་སྤྲོ་བ་དེ་འདྲ་བྱུང་བ་ན་དགོངས་སེལ་ཞུ་ཡ་དང་འདྲ། ད་རེས་དུས་ཚོད་སྟོང་པ་ཡོད་ཡིན་ཙང་དེ་འདྲ་ཞུ་ཤེས་སོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།